སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་10པའི་ཚེས་པ་29། ཕྱི་ལོ་2018ཟླ་བ་12པའི་ཚེས་6གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གི་ཁ་པར་དང་འཕྲུལ་ཆས་བཟོ་ཚོང་ཁང་ཆེ་ཤོས་ཧྭ་ཝེ་ཡི་དཔལ་འབྱོར་ཚན་པའི་འགོ་ཁྲིད་གཙོ་བོ་ཝན་ཁྲུའུ་མིང་ཁ་ན་ཌའི་ཝན་ཁུ་ཝར་ས་ཐོག་ཏུ་གཟའ་སྤེན་པའི་ཉིན་འཛིན་བཟུང་བྱས་ཡོད་པ་དང་། ཨ་མི་རི་ཀའི་གཞུང་གིས་ཧྭ་ཝེའི་འགོ་ཁྲིད་མེང་ཨ་མི་རི་ཀར་རྩིས་ལེན་ཐབས་བྱེད་བཞིན་ཡོད་ཅེས་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་བརྗོད་འདུག་ཁོང་ནི་ཧྭ་ཝེ་བཟོ་ཚོང་ཁང་གི་འགན་འཛིན་ཚོགས་ཆུང་གི་ཚོགས་གཙོ་ཡིན་པ་དང་། བཟོ་ཚོང་བདག་པོ་ཀྲེང་ཧྥི་རེན་གྱི་བུ་མོ་རེད་འདུག་གཟའ་པ་སངས་ཉིན་མེང་གི་ལྟ་སྐུལ་འོག་གློད་གྲོལ་ཆོག་རྒྱུའི་ཉན་ཞིབ་དེ་འཚོགས་རྒྱུ་རེད་ཅེས་ཨ་རིའི་ཁྲིམས་འཛིན་ལྷན་ཁང་གི་མགྲིན་ཚབ་པས་བརྗོད་ཡོད་པ་དང་། རྒྱ་ནག་གི་བཟོ་ཚོང་ཁང་གིས་ཨ་མི་རི་ཀའི་ཚོང་འབྲེལ་བཀག་སྡོམ་བྱེད་ཡུལ་ཨི་རན་དང་ལྐོག་ཚོང་བྱས་པ་དོགས་པ་ཡོད་པར་བརྟེན། ཨ་མི་རི་ཀའི་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་མེང་གློད་གྲོལ་གཏོང་དགོས་ཟེར་བ་དང་། ཁོང་བཀག་ཉར་བྱས་པ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་ཆགས་ཡོད་སྲིད་ཅེས་བརྗོད་འདུག་立即释放被拘押人员。 འཛམ་གླིང་ནང་ནས་ལྷོ་ཀོ་རི་ཡའི་སེམ་སང་ལག་ཐོགས་ཁ་པར་ཚོང་ཁང་དེ་ཆེ་ཤོས་ཨང་དང་པོ་ཡིན་པ་དང་། རྒྱ་ནག་གི་ཧྭ་ཝེ་ནི་ཨང་གཉིས་པ་ཉེ་ཆར་ཆགས་པ་དང་། ཨ་མི་རི་ཀའི་ཁ་པར་བཟོ་ཚོང་ཁང་ཨེ་པལ་དེ་བཟོ་ཚོང་ཁང་ཆེ་ཤོས་ཨང་གསུམ་པ་དེ་རེད་འདུག་ཨ་མི་རི་ཀས་རྒྱལ་སྤྱི་ནང་རྒྱ་ནག་གི་ཁ་པར་གྱི་འཕྲུལ་རིག་ལ་བལྟས་ན། ཆུང་ས་སྒེར་དང་ཆེ་ས་རྒྱལ་ཁབ་ཀྱི་གསང་བ་རྣམས་རྒྱ་ནག་ལ་ཤོར་ཉེན་ཡོད་པ་བློ་འཚབ་འོག་བེད་སྤྱོད་བྱེད་རྒྱུ་མེད་པར་ལམ་སྟོན་བྱས་འདུག་གཟའ་ཕུར་བུ་དང་པ་སངས་བཅས་ཉིན་གཉིས་ཀྱི་རིང་བོད་ཀྱི་རྒྱལ་ས་ལྷ་སར་འཇར་མན་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་གནང་རྒྱུ་ཡིན་པ་གཟའ་ལྷག་པའི་ཉིན་ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་འདུག་ད་ལྟའི་ཆར་དེའི་སྐོར་གནས་ཚུལ་ཁ་སྣོན་ཐོན་མི་འདུག་འཇར་མན་གྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་བར་བར་ཁོབ་ལར་གྱིས་ལྷ་སར་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་འཚོགས་རྒྱུའི་གྲ་སྒྲིག་དང་འབྲེལ་ནས། རྒྱ་ནག་གཞུང་ལ་ཤིན་ཅང་དུ་ལྟ་སྐོར་དུ་བསྐྱོད་ཆོག་པའི་འབོད་སྐུལ་ཞུས་པ་དེ་མོས་མཐུན་ཐོབ་མ་སོང་ཞེས་གསུངས་འདུག་འཇར་མན་གྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཀྱིས་ཚོད་དཔག་བྱས་ན། གྲངས་ཉུང་མི་རིགས་ཡུ་གུར་བ་ས་ཡ་1ལྷག་ཤིན་ཅང་གིས་བཀག་ཉར་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཡུ་གུར་བར་བྱེད་སྟངས་ལ་ཧ་ལས་ཧོན་ཐོར་བྱུང་སོང་བ་དང་། མུ་མཐུད་དུ་ཆོག་མཆན་ཞུ་རྒྱུ་ཡིན་ཞེས་གསུངས་འདུག་འཇར་མན་གྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྕམ་ཁོབ་ལར་གྱིས་བོད་ཀྱི་གནས་སྟངས་ཐད་ཁོང་ལ་བློ་འཚབ་ཆེན་པོ་ཡོད། གང་ཡིན་ཟེར་ན། བོད་ནང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་པའི་སྐབས་གཞུང་གིས་སྟངས་འཛིན་ནན་པོ་བྱེད་བཞིན་ཡོད་རེད་ཅེས་གསུངས་འདུག་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཚན་པས་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་ཀྱི་ཉན་ཞིབ་ཐེངས་གསུམ་པ་སྟེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཁྲིམས་སྐྱོང་ལམ་ལུགས་སྐོར་ཉན་ཞིབ་གནང་ཡོད་པ་རེད། སྐབས་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ལ་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་འཆར་དེར་རྒྱབ་སྐྱོར་བྱེད་རྒྱུ་དང་། ཁྲིམས་འཆར་དེ་དངོས་སུ་ཁྲིམས་ཐོག་ལ་གཏན་འབེབས་བྱུང་མཚམས་སུ་ལག་ལེན་བསྟར་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁེ་རོལ་གྷར་ཌི་ནར་གྱིས། རྒྱ་ནག་གིས་མ་འོངས་པར་༧གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཅིག་བསྐོ་གཞག་བྱས་ན། ཨ་རིའི་གྲོས་ཚོགས་ཀྱིས་དེ་ལ་ངོས་ལེན་བྱེད་རྒྱུ་མིན་ཞེས་གསུངས་འདུག་ཨ་མི་རི་ཀའི་སྲིད་འཛིན་41པ་ཇོརྗ་ཨེཆ་ཌབ་ལུ་བུཤ་འམ་བུཤ་རྒན་པའི་སྐུ་ཕུང་ཝ་ཤིང་ཊོན་ནས་ཊེག་སཱས་མངའ་སྡེར་གནམ་གྲུ་བརྒྱུད་ཁྱེར་ཏེ། སྒེར་རམ་ནང་མི་མཉམ་འཛོམས་ཐོག་ཕུང་མཆོད་མཛད་སྒོ་འཚོགས་རྒྱུ་ཡིན་འདུག་ཊེག་སཱས་ཀྱི་ཡེ་ཤུའི་ལྷ་ཁང་ཞིག་ཏུ་སྐུ་ཕུང་བཞག་པའི་སྐབས་མི་མང་གིས་གུས་འདུད་ཞུས་འདུག་འདས་པའི་ཉིན་གཉིས་རིང་སྲིད་འཛིན་གྱི་སྐུ་ཕུང་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དབུས་མར་བཞག་སྟེ། ཨ་རིའི་རྒྱལ་ཁབ་ཀྱིས་ཁོང་ལ་ཚད་མཐོའི་ཆེ་བསྟོད་ཕུལ་ཡོད་པ་དང་། གཟའ་ལྷག་པའི་ཉིན་སྐུ་ཕུང་དེ་གྲོས་ཚོགས་ནས་རྒྱལ་ཡོངས་ཡེ་ཤུའི་ལྷ་ཁང་བར་སྲུང་སྐྱོབ་དང་རླངས་འཁོར་རུ་སྒྲིག་འོག་འཁྱེར་བ་དང་། ལྷ་ཁང་དུ་སྲིད་འཛིན་འདས་པོར་རྗེས་དྲན་འདུ་འཛོམས་སྟེང་། ད་ལྟའི་སྲིད་འཛིན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་གཙོས་པའི་སྐུ་འཚོ་བཞུགས་ཡོད་པའི་ཨ་རིའི་སྲིད་འཛིན་ལྔ་དབུས་པའི་རྒྱལ་ཁབ་ཀྱི་མི་ཆེན་རྣམས་འཛོམས་ཡོད་པ་རེད། སྲིད་འཛིན་འདས་པོའི་བུ་དང་ཨ་རིའི་སྲིད་འཛིན་43པ་ཇོརྗ་བུཤ་གཞོན་པས། སྲིད་འཛིན་དམ་པའི་གཤིས་ཀ་ཡ་རབས་དང་བསམ་པ་རྣམ་དག་སེམས་བཟང་ཡོད་པ་དེ་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་པས། ང་ཚོས་མིག་ཆུ་ཤོར་བཞིན་དུ་མི་རླབས་ཆེན་དང་བཟང་པོ་ཁྱེད་འདྲ་བ་ཐུབ་པ་དང་བརྩེ་སེམས་བཅང་རྒྱུ་བྱུང་བ་ཤེས་དགོས་ཞེས་གསུངས་སོང་། A great and noble man, the best father a son or daughter could have. And in our grief, གཟའ་ལྷག་པའི་ཉིན་སྲིད་འཛིན་41པ་འདས་གྲོངས་ཕྱིན་པར་བརྟེན། སྲིད་འཛིན་ཊམ་གྱིས་ཨ་རིའི་རྒྱལ་ཡོངས་སུ་མྱ་ངན་གྱི་ཉིན་མོ་གསལ་བསྒྲགས་གནང་ཡོད་པས། གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་པ་དང་། གཞུང་གི་སྦྲག་ཐོག་ལས་ཁུངས་དང་མ་རྐང་ཁྲོམ་ར་ཡང་སྒོ་བརྒྱབ་ཡོད་པ་རེད། སྲིད་འཛིན་བུཤ་རྒན་པའི་ཕོ་བྲང་དཀར་པོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་གནང་མཁན་གྱི་ཨ་རིའི་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།